མགོ་ཅན་གྱི་ཡི་གེ་བཅུ། ང་བསྟན་འཛིན་ལྷ་མོ་ལགས། ལ་མགོ་ཅན་གྱི་ཡི་གེ་བཅུ་དེ་རེ་རེ་རེ་ཀློག་དང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཚང་མ་ལག་པ་བརྡབ་རོགས་བྱེད། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ལ་མགོ་ཅན་བྱས། དེ་ད་ས་མགོ་ཅན་དེ་ག་པར་འགྲོ་སོང་། ས་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད། སུ་ཡིན། ཀློག་མཁན་སུ་ཡིན། ལག་པ་བརྐྱངས་དང་། ཡ། བསྟན་འཛིན་ཆོས་བཟང་ལགས། ད་དེ་རིང་བསྟན་འཛིན་མགོན་པོ་ལགས། ངས་བསྟན་འཛིན་མགོན་པོ་ལགས་ལབ་ཀྱི་ཡིན། ག་རེ་ཟེར། དཔལ་ལྡན་མགོན་པོ་ལགས། དཔལ་ལྡན་མགོན་པོ་ལགས། གོ་གི་འདུག་གས། དཔལ་ལྡན་མགོན་པོ། གོ་གི་འདུག་ལགས་སོ། ཡ། དཔལ་ལྡན་མགོན་པོ་ལགས། ས་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད། ས་མགོ་ཅན་གྱི་ལགས། ས་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད། 11་ཡིན་པ། ས་མགོ་ཅན་གྱི་ཡི་གེ་11། དཔེ་ཡག་པོ་ལབ་སོང་། འདི་ཀློག་དང་། ས་ཀ་བཏགས་སྐ། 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 ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཟེར་ཡ་ཡིན། ཡ་ཡ། དཔེ་ཐུགས་རྗེ་ཆེ། ཡག་པོ་འདུག་ད་ང་ཚོ་ར་མགོ་ལ་མགོ་ས་མགོ་དེ་གསུམ་དེ་བསླབས་ཚར་རེད། ད་དེ་རིང་ང་ཚོ་སློབ་ཚན་གསར་པ། སློབ་ཚན་གསར་པ་ཡོད་ད། སློབ་ཚན་གསར་པ། སློབ་ཚན་གསར་པ་ལ་ཡ་ག་རེ་ལབ་ཀྱི་རེད། གཅིག་ལ་ཡ་ཡ་བཏགས་ལབ་ཀྱི་རེད། གཅིག་ལ་ཡ་ར་བཏགས། གཅིག་ལ་ལ་བཏགས། གཅིག་ལ་བ་བཏགས། བཞི་ཡོད་རེད། བཞི། ང་ཚོ་ཁ་སང་མགོ་ཆེན་གསུམ་ཡོད་པ། དེ་ནང་བཞིན་གྱི་ད་ལྟ་འདོགས་ཆེན་བཞི་ཟེར་བ་རེད། འདོགས་ཆེན་བཞི། འདོགས་ཆེན་བཞི་པོ་འདིའི་དང་པོ་འདི་ཡ་བཏགས་རེད། དང་པོ་འདི་ཡ་བཏགས་རེད། ཡ་བཏགས་ལ་ཡི་གེ་བདུན་ཡོད་རེད། ར་བཏགས་ལ་ཡི་གེ་12་ཡོད་རེད། ལ་བཏགས་ལ་ཡི་གེ་དྲུག་ཡོད་རེད། བ་བཏགས་ལ་ཡི་གེ་12་ཡིན་ས་ཕལ་ཆེར། དེ་ག་ཚོད་རེད་དེ་ལྟ་དགོས། དེ་བྲིས་མི་འདུག་ཡ། བ་བཏགས་དེ། ལ་བཏགས་ཡི་གེ་དྲུག་བྱས། བ་བཏགས་ལ་ཡི་གེ་འདྲ་མི་འདྲ་ཡོད་རེད། ད་བ་བཏགས་ཡི་གེ་ཡ་ཡི་གེ་ད་དེང་བཞག་ཞུ་རེད་བ། ཡི་གེ་མང་པོ་ཡོད་རེད། ད་ག་རེ་རེད། ཡ་བཏགས་ལ་ཡི་གེ་ག་ཚོད་འདུག་ཡ་བཏགས་ལ་འདི་ཚང་མའི་གི་མིང་ལ་ཡ་ག་རེ་ལབ་རེད། འདོགས་ཆེན་བཞི། དེ་ཡིན་དུས་ལ་ཡ་བཏགས་ལ་ཡི་གེ་བདུན། ར་བཏགས་ལ་ཡི་གེ་12། ལ་བཏགས་ལ་ཡི་གེ་དྲུག་བ་བཏགས་ལ་ཡི་གེ་12་ཟེར། འོ་དེ་འདྲས་ཡོད་རེད། ད་དེའི་ནང་ནས་དང་པོ་དེ་ང་ཚོ་ཡ་བཏགས་ཅན་གྱི་ཡི་གེ་དྲུག་ག་རེ་རེད། ཡ་བཏགས་ཀྱི་ཡི་གེ་བདུན་དེ་ཡིན་ད། ད་འདི་ཁ་སང་ལབ་ཡིན་པ། འདི་ག་རེ་རེད། ཡ་བཏགས། ཡ་བཏགས་ལ་ཡི་གེ་ག་ཚོད་ཡོད་རེད་ཟེར། ཡ་བཏགས་ལ་ཡི་གེ་ག་ཚོད་ཡོད་རེད། བསྟན་འཛིན་པ་སངས་ལགས། ཡ་བཏགས་ཡི་གེ་ག་ཚོད་ཡོད་རེད། ག་ཚོད་ཡོད་རེད། བསྟན་འཛིན་པ་སངས་ལགས། ཡ་བཏགས་ཡི་གེ་ག་ཚོད་ཡོད་རེད། བསྟན་འཛིན་པ་སངས། ས་མིང་ཡོད་རེད། རེད་རེད་རེད། དེ་བདུན་ཡོད་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཏག་ཏག་དཔེ་ཡག་པོ་ལབ་སོང་། བསྟན་འཛིན་པ་སངས་ལགས་འདི་ཀློག་ན་ག་འདྲས་ཀློག་དགོས་རེད། འདི་ཀློག་ན་ག་འདྲས་ཀློག་དགོས་རེད། བསྟན་འཛིན་པ་སངས་ལགས། ངས་ཀློག་གི་ཡིན་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་ཏག་ཏག་དེ་ག་རང་རེད། བསྟན་འཛིན་སྒྲོན་ནེ་ལགས། བསྟན་འཛིན་སྒྲོན་ནེ་ལགས། བསྟན་འཛིན་སྒྲོན་ནེ། བསྟན་འཛིན་སྒྲོན་ནེ་འདི་ཀློག་དང་། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་ཕྱ། པ་ཡ་བཏགས་པྱ། པྱ་ཕྱ་བྱ་ཉ། པ་ཡ་བཏགས། པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ང་ཚོ་ཁ་སང་འདི་འདྲ་ལབ་ཡིན་པ། དེ་ཡ། ཁ་སང་ང་ཚོ་ཁ་སང་ག་རེ་རེད། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། འདི་ལ་རེད་ལ་མ་རེད། རེད་པས། སྒྲོན་ནེ་ལགས། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། རེད་མ་རེད། ལགས་སོ། བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས། འདི་གཅིག་ཀློག་དང་། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་ཕྱ། པ་ཡ་བཏགས་པྱ་འདི། པ་ཡ་བཏགས་པྱ། པྱ་ཕྱ་བྱ་ཉ། པ་ཡ་བཏགས། ཕྱ། པ་ཡ་བཏགས་པྱ། ཕྱ། ཕ་ཡ་བཏགས། ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས། བྱ། བྱ། མ་ཡ་བཏགས། ངས་ཡང་བསྐྱར་ཀློག་གི་ཡིན་ད། ཡང་བསྐྱར་ཀློག་དུས་ཚང་མ་མཉམ་དུ་ཀློག་ཤོག་ཨ། ལོ། ང་ཚོ་ཚང་མ་ཡིན་ད། སྐལ་བཟང་བསོད་ནམས་ལགས་ཡ། ང་ཚོ་ཚང་མ་མཉམ་དུ་ཡིན་ད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཡག་པོ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། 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 ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཡང་བསྐྱར་གཅིག་ཀློག་ཡིན་ད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ད་ག་འདྲས་རེད་ཟེར་སོང་ན་འདི་འདྲས་རེད་འདི། མ་ཡ་བཏགས་མྱ་རེད་ད་མྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ཟེར་དུས་འདི་ཀ་འདི་འདུག་ཨ། ཀ་འདི་ཀ། ཀ་འདི་ཨ་ནི། ཁ་ན་ཁོ། ཁ་སུ་ཁུ། ཁ་འདི་ཁ། ཁ། ག། ཨ་ནི་པ། པ་ཡ་བཏགས་པྱ། ཕ། འདི་ཕ་རེད། ཕ་ཡ་བཏགས་ཕྱ། ཨ་ནི་བ། བ་ཡ་བཏགས་བྱ། མ། མ་ཡ་བཏགས་མྱ། ཧ་གོ་གི་རེད་བ། འདི་ཧ་གོ་རེད་བ། ཀ་ཁ་ག་པ་ཕ་བ་མ། འདི་ད་ལྟ་ཧ་གོ་རེད་བ། འདི་ཧ་གོ་དུས་ལ་ཡ་ཀ་འདི། ཀ་ཡ་བཏགས་ཀྱ། ཁ་ལ་ཡ་ཁ་ཡ་བཏགས་ཁྱ། ག་ལ་ཡ་ག་ཡ་བཏགས་གྱ། པ་ལ་ཡ་པ་ཡ་བཏགས་པྱ། ཕ་ལ་ཡ་ཕ་ཡ་བཏགས་ཕྱ། བ་ལ་ཡ་བ་ཡ་བཏགས་བྱ། མ་ལ་ཡ་མ་ཡ་བཏགས་མྱ། ཁྱོད་ཚོ་ཧ་གོ་སོང་ཨ། སྤུ་གུ་ཚོ་ཧ་གོ་སོང་། དཔེ་ཡག་པོ་འདུག། ངས་རེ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 ་ཞིག་ཀློག་བཅུག་ཡིན་ད། ཁྱོད་ཚོ་ག་རེ་བྲིས་འདུག་ལྟ་ཨ། ཡ། དེ་ག་རེ་རེད་ད། ད་འདི་ངས་བྲིས་ཡིན་ད། དཔེ་བཟང་མགོན་པོ་ལགས། དཔེ་ཆེན་མགོན་པོ་ལགས། དཔེ་ཆེན་མགོན་པོ། དཔེ་ཆེན་མགོན་པོ་ལགས། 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 དཔེ་ཆེན་མགོན་པོ་འདི་ག་རེ་རེད། ཁ་ཡ་བཏགས་ཁྱ། འདི་ག་རེ་རེད། ཀ་ཡ་བཏགས་ཀྱ། འདི་ག་རེ་རེད། ཀ་ཡ་བཏགས་ཀྱ། ཀྱ་འདི། འདི། འདི་ག་རེ་རེད། མ་ཡ་བཏགས་མྱ། དཔེ་ཡག་པོ། འདི་ག་རེ་རེད། པ་ཡ་བཏགས་པྱ། འདི་ག་རེ་རེད། ཀ་ཡ་བཏགས་ཀྱ། འདི་ག་རེ་རེད། པ་ཡ་བཏགས་པྱ། འདི་ག་རེ་རེད། མ་ཡ་བཏགས་མྱ། འདི་ག་རེ་རེད། མ་ཡ་བཏགས་མྱ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཆེན་མགོན་པོ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ། ད་ང་ལག་པ་ཨ་མོ། དཔེ་ཆེན་མགོན་པོ་ལགས་ཐུགས་རྗེ་ཆེ། ཡ་ཡ་ཡ། ད་དེ་ནས་བསྟན་འཛིན་པ་སངས་ལགས། བསྟན་འཛིན་པ་སངས་ལགས་འདི་ཀློག་དང་། ག་ཡ་བཏགས་གྱ། འདི་རེད་ད། འདི་ག་རེ་རེད། ཀ་རེད། ཁ་རེད། ག་རེད་འདུག་འདི་ག་རེ་རེད་འདུག་ཁ། ཨོ་ཁ་རེད་ཁ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། འདི་ག་རེ་རེད། ཀ་ཡ་བཏགས་ཀྱ། འདི་ག་རེ་རེད། དེ་བསྟན་འཛིན་པ། འདི་ག་རེ་རེད། མ། ཨ་ནི་འདི་ག་རེ་རེད་འདུག་མ། མ། མ་ཡ་བཏགས་མྱ། ཨོ་དཔེ་ཡག་པོ། འདི་ག་རེ་རེད། པ་ཡ་བཏགས་པྱ། འདི་ག་རེ་རེད། ཕ་ཡ་བཏགས་ཕྱ། འདི་ག་རེ་རེད། འདི་ག་རེ་རེད། ཀ་ཁ་ག་རེད་བ། ག་ག་དེ། ག་ཡ་བཏགས་གྱ། ཨོ་དཔེ་ཡག་པོ། འདི། འདི་ག་རེ་རེད། པ་ཡ་བཏགས། པ་ཕ། ཕྱ། ཕ་ཡ་བཏགས་ཕྱ། འདི་ག་རེ་རེད། བ་ཡ་བཏགས་བྱ། དཔེ་ཡག་པོ། འདི་ག་རེ་རེད། མ་ཡ་བཏགས་མྱ། དཔེ་ཡག་པོ་ལགས་སོ། དཔེ་ཡག་པོ་ཐུགས་རྗེ་ཆེ། དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་པ་སངས། བསྟན་འཛིན་པ་སངས་ལ་ཡ་ཐུགས་རྗེ་ཆེ། ཡག་པོ་ཅིག་སྤྲད་སོང་། ཐུགས་རྗེ་ཆེ་ལགས། ཡག་པོ་ཀློག་སོང་། བསྟན་འཛིན་ལྷ་མོ་ལགས། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ལགས་འདི་ཀློག་དང་། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། མ་ཡ་བཏགས་མྱ། དཔེ་ཡག་པོ། འདི་ག་རེ་རེད། པ་ཡ་བཏགས་པྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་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 མ། དཔེ་བསྟན་འཛིན་ལྷ་མོ་ཐུགས་རྗེ་ཆེ། བསྟན་འཛིན་ལྷ་མོ་ཐུགས་རྗེ་ཆེ། ཡེ་ད་ཐུགས་རྗེ་ཆེ་ཟེར་ཡིན་ད་བསྟན་འཛིན་ལྷ་མོ། ཡ་ཡ་ད་དེ་ང་ཚོ་ཧ་གོ་བ་བྱེད་རོགས་ཨ། དཔེ་ཡག་པོ་འདུག་བསྟན་འཛིན་ལྷ་མོ་ལགས་ཡག་པོ་ཞེ་པོ་རེད་ཤག་ད་དེ་རིང་ང་ཚོ་ར་བཏགས་ཅན་གྱི་ཡི་གེ་12། ད་གསར་པ་རེད་ད་གསར་པ། ཡ་བཏགས་དེ་ཚོ་ཤེས་ཚར་སོང་ཨ། ད་ར་བཏགས་ཅན་གྱི་ཡི་གེ་12། ད་ར་བཏགས་ཅན་གྱི་ཡི་གེ་12་འདི་ག་རེ་བ་རེད་ཟེར་ན། དེ་ཀ་ཁ་ག་ཏ་ཐ་ད་པ་ཕ་བ་མ། ཨ་ནི། དེ་ད་ན་འདི་རེད་ད། དེ། ཀ་ཁ་ག་ཏ་ཐ་ད་ན་པ་ཕ་བ་མ་ས། ཡི་གེ་12་ཡོད་རེད། ཡི་གེ་12། ད་ཡི་གེ་12་འདི་ག་འདྲས་རེད་དེ། ཀ་ར་བཏགས་དེ་ཀ། ཀ་ར་བཏགས་ཀྲ། ཨ་ནི་འདི་ཁ། ཁ་ར་བཏགས་ཁྲ། ག་འདི་ག་ར་བཏགས་གྲ། ཨ་ནི་ཏ། ཏ་ར་བཏགས་ཏྲ། ཨ་ནི་ཐ། ཐ་ར་བཏགས་ཐྲ། ཨ་ནི་ད། ད་ར་བཏགས་དྲ། ན། ན་ར་བཏགས་ནྲ། ཨ་ནི་པ། པ་ར་བཏགས་པྲ། ཕ་དེ་ཕ་ར་བཏགས་ཕྲ། ཨ་ནི་བ་དེ་ལ་ཡ་བ་ར་བཏགས་བྲ། མ་དེ་ལ་ཡ་མ་ར་བཏགས་མྲ། ཨ་ནི་ས་དེ་ལ་ས་ར་བཏགས་སྲ། འོ་དེ་འདྲས་རེད། ཡི་གེ་ག་ཚོད་ཡོད་རེད། ཡི་གེ་12་ཡོད་རེད། ཡི་གེ་12། དེ་ལ་ཡི་གེ་ག་ཚོད་ཡོད་རེད། ཡི་གེ་12་ཡོད་རེད། ཡི་གེ་12། ཡི་གེ་ག་ཚོད་ཡོད་རེད། ཡི་གེ་ག་ཚོད་ཡོད་རེད་ཟེར། ཡི་གེ་12་ཡོད་རེད། ཡི་གེ་12། དགོངས་དག་ཡི་གེ་12། ཡི་གེ་12་ཡོད་རེད། ད་ཡིན་ད། ང་ཚོ་མཉམ་དུ་ཀློག་གི་ཡིན་ད། མཉམ་དུ་ཡིན་ད། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ད་ཡང་བསྐྱར་ཡིན་ད། ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། འདི་ག་རེད་དོ་བ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཡང་བསྐྱར་ཡིན་ད། ང་ཚོ་ཡང་བསྐྱར་གཅིག་མཉམ་དུ་ཀློག་ཡིན་ད། དེ་ནས་ངས་མི་རེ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 ་ཅིག་ཀློག་བཅུག་ཡིན་ད། མི་གཅིག་གཅིག་བྱས་ནས་ཀློག་བཅུག་ཡིན་ད། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། ཕྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། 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 སྐལ་བཟང་བསོད་ནམས་ལགས། ག་ར་བཏགས་གྲ། ག་ར་བཏགས་གྲ། དཔེ་ཡག་པོ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་གོ་སོང་ངས། ཧ་གོ་སོང་། གོ་མ་སོང་། ས་ར་བཏགས་སྲ། ས་ར་བཏགས་རེད་ད། ས་ར་བཏགས་སྲ། ཡ། ཧ་མ་གོ་ན་གལ་མི་འདུག 12་རེད་བ། 12་ཡོད་སོང་དུས་ལ། ད་ཡིན་ད་ང་ཚོ་འདི། འདི་ཀ་རེད། འདི་ཀ་འདི་འདུག་ཨ། ཀ་རེད། འདི་ག་རེ་རེད། ཁ་རེད། འདི་ཀ་རེད། འདི་ཁ་རེད། འདི་ག་རེད། འདི་ཏ་རེད། འདི་ཐ་རེད། འདི་ད་རེད། འདི་ན་རེད། ཧ་གོ་སོང་ངས། འདི་ལ་ཡ་ཀ་རེད། ཁ་རེད། ག་རེད། ཏ་རེད། ཐ་རེད། ད་རེད། ན་རེད། ད་ཡིན་ད་ང་ཚོ་མཉམ་དུ་ཡིན་ད། ཀ་ར་བཏགས་ཀྲ། མཉམ་དུ་ཡིན་ད། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། འོ་དེ་རིང་ཡི་གེ་དྲུག་ཡོད་ད། དེ་རིང་ཡི་གེ་དྲུག་ཡི་གེ་དྲུག་མ་གཏོགས་མེད་ད་དེ་རིང་། དེ། ཀ་ཁ་ག་ཏ་ཐ་ད་ན། ཡི་གེ་དྲུག་འདི་ཀློག་ཤེས་ཀྱི་ཡོད་པས། འདི་ཀློག་ཤེས་ཀྱི་ཡོད་པས། བསྟན་འཛིན་སྒྲོན་ནེ་ཀློག་ཤེས་ཀྱི་ཡོད་པས། འདི་ཀློག་ཤེས་ཀྱི་ཡོད་པས། ཡ་བསྟན་འཛིན་སྒྲོན་ནེ་ལ་ལབ་ད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ཨོ་བསྟན་འཛིན་སྒྲོན་ནེ་དཔེ་ཡག་པོ། དཔལ་ཆེན་མགོན་པོ་ལགས། དཔལ་ཆེན་མགོན་པོ་འདི་ག་རེ་རེད། དཔལ་ཆེན་མགོན་པོ་ལགས། དཔལ་ཆེན་མགོན་པོ་ལགས། ད། འདི་ག་རེ་རེད། ན། ཀ་རེད་བ། འདི་ཀ་ཀ། ཨོ། ཀ་ར་བཏགས་ཀྲ་ལབ་དགོས་རེད་བ། ཀ་ར་བཏགས་ཀྲ། ག་ར་བཏགས་གྲ། ཀ་ཁ་རེད་འདུག་བ། འདི་ཁ་ར་བཏགས་ཁྲ་ལབ་དགོས་རེད་བ། འདི་ག་རེ་རེད། ཁ་ག་ར་བཏགས་གྲ། འདི་ག་རེ་རེད། ག་ར་བཏགས་གྲ། འདི་ག་རེ་རེད། ཏ་ར་བཏགས་ཏྲ། འདི་ག་རེ་རེད། ཐ་ར་བཏགས་ཐྲ། འདི་ག་རེ་རེད། ད་ར་བཏགས་དྲ། འདི་ག་རེ་རེད། ན་ར་བཏགས་ནྲ། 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 ཨོ་སྣ་སྣ་ཁུག་སྣ། ན་ར་བཏགས་ནྲ། ཨ་ཡ། བློ་བཟང་དབང་ཕྱུག་ལགས། བློ་བཟང་ཆོས་གྲགས་ལགས། དེ་ག་རེ་རེད། བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་འདི་ག་རེ་རེད། བློ་བཟང་ཆོས་གྲགས་ལགས་འདི་ག་རེ་རེད། ཧ་གོ་འདུག་འདི་ག་རེ་རེད། གོ་གི་འདུག་ཡ་ཡ་གལ་མི་འདུག་བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས་འདི་ག་རེ་རེད། ཀ་ར་བཏགས་ཁྲ། ཀ་ར་བཏགས་ཀྲ། འདི་ཀ་རེད་འདུག་ཁ་རེད་འདུག་ཀ། ཁ། ཨོ་ཁ་རེད་བ། འདི། ཀ་ཁ་ལ་ར་ཁ། ཁ་ར་ད། ཁྲ། ཨོ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། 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 ཐ་ར་བཏགས་ཐྲ། ཏ་ར་བཏགས་ཏྲ། ན་ར་བཏགས་ནྲ། ཨོ་དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ངས་ཡང་བསྐྱར་གཅིག་ཀློག་གི་ཡིན། ཀ་ར་བཏགས་ཀྲ། མཉམ་དུ་ཀློག་ཤོག་ཨ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། ཨོ་ཡ་ཡ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཚང་མས་སང་ཉིན་འདི་བྲིས་ཤོག་ཨ་ལོ། སོ་སོ་ཡི་གེ་བྲིས་ཤོག་ཨ། ཨ་ནི་བདུན་ཕྲག་རྗེས་མ་ལ་ཡ་ཡི་གེ་བསྟན་རྒྱུ་ལ་བྱེད་ཨ། སྦྱོང་ཚན་འདི་ཡིན་ད། སྦྱོང་ཚན། ནང་ལས། ཨ་གོ་སོང་ཨ། ཨ་གོ་སོང་། གོ་མ་སོང་། གོ་སོང་། ཨ་ཡ་ཡ། ཨ་ནི་ཁྱོད་ཚོ་ང་ལབ་ཡ་ཡོད་ཨེ། སྐད་ཆ་ལབ་ཡ་ཡོད་ཨེ། སྐད་ཆ་ག་རེ་ལབ་ཡ་ཡོད་ལབ་ད། སྐད་ཆ་ག་རེ་ལབ་ཡ་ཡོད་ལབ་ད།